བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ནི་དེ་རིང་ང་ཚོ་གཉིས་ནང་ལ་སྒོ་ནས་མགྲོན་པོ་སླེབས་ཀྱི་ཡོད། མགྲོན་པོ་ད་ག་མ་རེད་ཡོ། ཨ་ཁུ་ཁོང་ཚོ་དེ་རིང་ཕར་ལོག་འགྲོ་ཡ་རེད་ཡོ། ཨ་ནི་ད་ང་ཚོ་ཉིན་གུང་ནང་ལ་ཁ་ལག་མོག་མོག་འདྲ་ཞིམ་པོ་ཅིག་བཟོས་ན་བསམ་སོང་ཡོ། ག་ཅི་ལབ་ན། སྤུ་གུ་གཉིས་དེ་ད་རྒྱ་གར་ཁ་ལག་དགའ་བོ་འདུག་ད། ཨ་ཁུ་རྒྱ་གར་ཁ་ལག་ཞེ་དྲག་དགའ་བོ་མི་འདུག་ཡ། འོ་ནི་བཞིན་ཨ་ནི་མོག་མོག་ཅིག་བཟོས། གཅིག་སྒང་ལ་གུང་སེང་ལ་རེས་གཟའ་སྤེན་པ་ཡོད་དུས་ལྷོད་ལྷོད་བྱས་ནས་སྐད་ཆ་བཤད། མོག་མོག་བཟོས། ཁ་ལག་ཞིམ་པོ་ཅིག་ཟ། ཨ་ནི་འོ་འདུག་བྱས་ནས་བསྡད་ན་བསམ་སོང་། ཨ་ནི་ད་ཞོགས་ཀས་ཆུ་ཚོད་10་ནས་ང་ཚོ་གཉིས་མོག་མོག་བཟོས་གྲ་སྒྲིག་བྱས་ནས་བསྡད་ཡོད། ཨ་ནི་ག་རེ། དེ་ནས་མ་བརྙན་ཐུང་འདི་མགོ་ནས་མཇུག་བར་ལ་གཟིགས་རོགས་བྱེད། བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་ན། Like, share and subscribe བྱེད་དྲན་པ་མ་བརྗེད་རོགས་བྱེད། Thank you, dear. ཡ་ད་དེ་རིང་ངེད་ཀྱི་ཞབས་བྲོ་ཉེ་དེ་ང་ཡིན་པ། Spring onion ཙོང་ལྗང་གུ། དེ་རིང་ཉིན་གུང་ཁ་ལག་ལ་མོག་མོག་བཟོས་རེད། ཨ་ནི་མོག་མོག་བཟོས་ན་ཙོང་ལྗང་གུ་མང་པོ་དགོས་འདུག་ར། དེ་ཙོང་ལྗང་གུ་གཅིག་གཉིས་གསུམ་ལྔ་ཡིན། ཨ་ནི་འདི་གྲང་ཟས་བཟོས་རེད་ཡོ། ངས་འཁྱག་སྒམ་ནས་བཏོན་ཡིན་པ། དེ་ལ་ཉིན་གུང་ག་ཅིག་ཁ་ལག་ལ་ཙོང་ལྗང་གུ། མོག་མོག་ནང་ཙོང་ལྗང་གུ་མང་པོ་བླུགས་ལ་དཔེ་ཞིམ་པོ་འདུག་ཡག་པོ་འདུག་ཡོ། མེ་མདའ། ང་ཚོའི་ནམ་རྒྱུན་ནས་མེ་མདའ་མང་པོ་ཟ་གོ་མ་རེད་ཡོ། མང་ཆེ་བ་ཆ་ཚང་བག་ལེབ་སྐྱ་པ་ཟ་གོ་ར། ཨ་ཊ་བག་ལེབ་ཟ་གི་ཡོད། ནམ་རྒྱུན་དུ། ནམ་རྒྱུན་དུ། ང་ཚོ་ནི་ཨ་ཊ་བག་ལེབ་ཟ་བསྡད་གོ་ར། འོ་འདི་ཤི་ནི། མེ་མདའ་མེད་ཡོ། མེ་མདའ་གཉིས་ལྔ་ཡིན་པ། ཨ་ནི་ད་འདུག་སེ་བྱས་ནས་མོག་མོག་བཟོས་རེད། ཡ་ད་མོག་མོག་བཟོས་ལ་ངེད་ཀྱིས་ཙོང་ལྗང་གུ་གཏུབ་ས་ཡིན། ཨ་ནི་བག་རྒྱབ་ཀྱིས་ཁོའི་ཚང་མ་དེ་གཙང་མ་བཟོས་སོང་། ང་ཚོ་གཉིས་ཀྱིས་ཙོང་ལྗང་གུ་གཙང་མ་བཟོས་ས་ཡིན། ཁྱེད་དཔེ་མང་པོ་ཆགས་ཤག་ཨ་ནི་གཏུབ་གཏུབ་ཏག་ཏག་ཆགས་སོང་ད། ཨ་ནི་ཁོ་ཤ་ཉོ་བ་འགྲོ་སོང་ད། ཨ་ནི་ཤ་ཉོས། ཤ་བླུགས། ཙི་ཙི་བཏང་། གྲོ་ཞིབ་བརྫིས། གྲང་ཟས་བཟོས། སེ་པན་བཟོས། ཚར་སོང་། ད་ངེད་ཀྱིས་ཙོང་ནམ་རྒྱུན་ཙོང་བྱེད་འོང་འདི་གཏུབ་ས་ཡིན་ད་ཡོང་། ནི་ཙོང་ལྗང་གུ་དཔེ་མང་པོ་འདུག་ད། ཨ་མ་དེ་ཆ་ཚང་ཁེངས་སོང་ད། ཙིར་གི་ལ་ཤ་མཉམ་དུ་ཚྭ་བླུགས་བྱས་ནས་ཡོ། ཨ་ནི་ཆུ་བླུགས་ཚྭ་བླུགས་བྱས་ནས་ཙིར་གི་ལ་ཨ་ནི་ཉུང་ཉུང་ཆགས་ཡོད་རེད་ཡོ། འོན་ཆེ་ནི་ཙོང་འདི་ཧ་ད་ནམ་རྒྱུན་ཙོང་བྱེད་འོང་འདི་ངས་གཉིས་བར་དུ་གཏུབ་མེད། འདི་གྲང་ཟས་བཟོས་རེད། ལ་ཕུག་རྐང་ལག་ཙོང་ག་ཅིག་གྲང་ཟས། ཡ་ད་འདི་བུ་བླུགས་ཤག་ལ། ངེད་ཀྱིས་ཙོང་ལྗང་གུ་དང་ཙོང་དཀྱུས་མ་དེ་ཆ་ཚང་གཏུབ་ས་ཡོད་ཡོ། ད་དེ་ནང་ཤ་ཁོ་ཤ་ཉོ་བ་འགྲོ་སོང་། ཤ་བླུགས་ར། ཨ་ནི་ཧ་ལ་ཆུ་བླུགས། ཚྭ་བླུགས། སྣུམ་དེ་ཅིག་བླུགས། ཨེར་མ་བླུགས། ཨ་ནི་ཙི་ཙི་བཏང་གི་ར་ཉུང་ཉུང་ཆགས་ཀྱི་རེད་ཡོ། ཨ་ནི་གྲང་ཟས་ཁ་ཅིག་ངེད་ཀྱིས་ཙོང་འདི་གཏུབ་ནས་བཞག་ཡིན་པ། ང་ཚོ་ཡི་གྲི་ད་གྲི་ཆག་སོང་ཡོ། གྲི་དེ་དཔེ་རྣོ་བོ་འདུག་འོ་ནི་བཞིན་གཡུག་མེད་ཡོ། ཡུལ་ཡག་པོ་འདུག་རྣོ་བོ་དཔེ་འདུག་དང་འོ་ནི་བཞིན་ནི་ལག་པ་འཇུ་ཐུབ་འདུག་དེ་ལ་ད་འོ་ནི་བཞིན་གྲི་འཇོག་ཚོགས་འདི་ལ་ཙོང་གཏུབ་ནས་བཞག་ཡིན། འདི་གཏུབ་མེད་ཡོ། འདི་གཏུབ་སྟངས་འདི་ཤོད་ད། འདི་གང་ལ་མ་གཏུབ་ད་རྡུང་གི་འདུག་ཨ་ནི་འོ་འདི་བཞིན་ནི་གྲང་ཟས་ཁོ་ཡིས་བཟོས་ཡོད་རེད། གྲང་ཟས་ཡོད་ཡོད་ཞིམ་པོ་བཟོས་ཡོད་རེད་ཁོ་གིས། དེ་ཚོ་བླུགས་ནས། འོ་འདི་བཞིན་ནི་ངས་ལས་ཀ་ཕྱེད་ཀ་བྱས་ནས་བཞག་ཡིན་པ། སྟོན་གོ། ཡ་ད་ཁོས་གྲང་ཟས་གཏུབ་ས་ཟེར། ལ་ཕུག་ཨེ་འདྲ་ཆེན་གཏུབ་སྟེ། ལེབ་ལེབ་ལེབ་ལེབ། ཨ་ནི་གང་ལ། ནང་ལོགས་དེ་འབྲུ་མང་པོ་ནང་ཆེན་བཙོན་ཟེར། ད་ང་ཚོ། ཡ་ད་མོག་སང་སྣུམ་བྱེད་ས་ཡིན། ཨ་ཁུ་གྲོ་ཞིབ་བརྫིས་ཏེ་ཤ། ཨ་ཁུ་ཕག་རྒྱབ། གྲོ་ཞིབ་བརྫིས་ཏེ་ཤ། ད་གྲོ་ཞིབ་མང་པོ་བརྫིས་ལ་གདེང་ཚོད་ལ་ཟེར། ལོངས་སྤྱོད་ལ་གདེང་ཚོད་ལ། གདེང་ཚོད། གདེང་ཚོད་ལ་ཟེར། ཡ་ད་བརྫིས་ཤ། དེ་སླ་པོ་བརྫིས་ལོ། ཆུ་བླུགས་ཏེ་ཆུ་དེ་ཤ་ཡིན། ལྟད་མོ་ལྟ་ཡིན་མེད། ཆེན་པོ་མི་འདོད། ལྟད་མོ་ཆེན་པོ་མི་འདོད། གཞན་པ་གོ། དོང་འདྲེ་མི་འདོད། དོང་འདྲེ་མ་འདོད། དོང་འདྲེ་མ་འདོད། ཨ་ནི་བྲོ་བ་ཆེན་པོ་མི་འདོད། ཨ་ཡོ། ང་ཁ་ལག་ཟ་བ་ལ། ཨ་ནི། དར་མ་འདི་ཡ་དར་མ་ཆེ་ན་ལེ། ཞིམ་མདོག་དཔེ་ཤ། ཞིམ་མདོག་དཔེ་ཤ། གང་དེ་ལུ་ཨེ། ཡ། ཡ་ལ་མོ་མོ་ལ་ཁོ་ན་ཚོང་ཁ་ཅིག་ལས་ཅིག་གོ་མོ། ཡ། ང་ཚོ་ངན་དེ་ཤ་ཡིན་མ། ངོ་མ་ཅི་མཉམ་དུ་ལས་མཉམ་དུ་ལས་ཚ་ཡོད་མགྱོགས་པོ། ཆུ་གཅིག་ལ་ནི་འདུག་སེ་ལེན་ག་མཉམ་དུ་ནི་མགྱོགས་པོ་ཚ་ཡོད་ཡ། དེ་ད་བླུགས་ཤག་ཀྱང་བླུགས་ཤག་དུས་མ་བྱེད་ར། ཨ་ཁོ་ཁེ་ཏུ་གི་མུ་ཤོ་འདི་ཡ་འགྲོ་ན་ཧ་ཅིན་ལ་ན་མོག་མོ་སོབ་ད་ཅོག་ཙོ་ད་བ་ཙོ། དེ་རིང་མོག་མོག་ད་ཅི་ཏིས་ཆུང་བ་རུ་ཞིག་ཏུ། ཟོས་ཤིག་ཤིག་མ་ང་ཡག་པོ་ཞིག་རེད། ཁེ་ཏུ་མོག་མོག་ཟོས་ཤིག་རེད། དེ་རེད། ཕེ་གང་ཤ་གེ་སི་དེ་གང་ལ། དེ་ན། མོག་མོག་དཔེ་མང་པོ་ཞིག་སོ་སོ། ད་དུང་གཞན་པ་གཞན་པ་ཞིག་སྟོན་ག་ཅི་གཞན་པ་ཞིག་སྟོན་ཡོད་སྟོན་གོ། ཤོང་ང་ད་ཤོང་ས། ད་ཤོང་མི་འདུག་གཞན་པ་པི་ལེ་ཊི་སྟོན་ཡོང་། གཞན་པ་ཞིག་སྟོན་ཅིག་འདི་ན་ད་ཅི་ཤོང་མི་འདུག་ད་ཡོང་ཚིག་ཤོང་། འདི་གང་ཚོ་ཤོང་གི་ཤོང་། མོག་མོག་གྲང་རྫས། སི་པན་དང་པོ་ཅི་སི་པན་རེད། ཡང་ད་ལྟད་མོ་ལ་འདི་ཚང་མ། མོག་མོག་ཟ་གི་ཟ་གི་ཨ་ན་བེ་ལ་ལྟ་དེ། ཨ་ན་བེ་ལ། ཡང་ད་ང་ཚོ་ཕིང་ཏང་ཟོས་ལྷག་དེ་ཤི། ཡ་ད་ཨ་ལུ་ཕིང་ཏང་མོག་མོག་ཆང་ཆང་ཨ་ལུ་ཁ་བར་ཟ། ཆང་རྫས། ཆང་རྫས་ཕིང་། ཏང་སེ་ཞིམ་དུ་འོ་དུ་ད། ཀྲུག་ཀྲུག་བཏང་། ཆེ་པ་ཕིང་། ཆེ་པ་ཀོ་ཀོ་མི་འདུག་གེ། ཆེ་པ་རྫུན་མ་འགྲོ་ཞིག་ཤོར་ཀ་འགྲོ་ཞིག་ཤོར་ཤོར། ཆེ་པ་ལྟ་བ་སོ་ར། ཆེ་པ་ལྟ་བ་སོ། ཨ་སོ་ནས་ཨི་ཤེས་ས། ཡ་ཡ། ཆུ་ཐང་གི། ང་ཁ་གོ། ང་མི་གོ། ཐུར་མ་མི་གོ། ཅ་པ་ལི་ད་ལི་ཀམ་པ་ལི། ནེ་པ་ལི་ཁྱེར། ཁ་ལེ་སོ་སོ། ནེ་པ་ལི། སོ་ནས། ཁ་ལེ་སོ། ཁ་ལེ་སོ། ཊི་བེ་ཊན་ལི། ཁ་ལག་ཞིམ་པོ་བཟོས་ཏེ། མང་པོ་ཟ། ད་ལྟ་ཁ་ལག་བཟོ་མཁན་གཅིག་ཡོད་རེད་ཆུ་ནང་ལ། བཟོ་ཤེས་དེ་རེད་ད་ལྟ། མང་ཆེ་ཡར་མ་ཁ་ཁ། ཕིང་ཏང་ཁ་ལག་བཟོ་མང་ཆེ་ཡར་མ་ཁ། ཡར་མ་ཁ། ཐན་ཏུ་བཟོ་ཙང་བཟོ། ཆང་རྫས། ས་ཀུ་སོ། སུ་རེད་ཡག་པོ། ཡང་ལ། ཟེར་ནས། ཡང་ལ། སུ་རེད་ཡག་པོ། ད་མོ་ད་ཚང་ཁ་ཡོད་ར། ཀ་ཕན་ཐོགས་ཅ། ཕན་ཐོགས་ཅ། ཀ་ངེས་ཅི་རུ། ངེས་ཅི་ངེས་ཅི། ད་ལྟ་ཏོག་ཏོག་ཡེས་ཏོག་ཏོག་ཤི་ར་ག་མ་ར་པེ་ཏེ། གུའི་དུ་ཁོ་ལ་སོང་། ད་ནི་རང་ཕའིབ་སི་ཊར་ཁོ་ལ། ཡ་དེ་ཤོག་ཤོག་ཧོ་ཏེ། ཁོ་ཆེ་ཁོ་ཆེ། ཁོ་ཆེ་འོང་། ད་ལོག་ཀ་ལོག་ཀ། ལོག་ཀ་དུ་མ་རང་གི་ཆུ་ཁོར་ད། ད་ངས་ཆུ་ག་འདྲི་སླེབས་སོང་། ཧོ་ལེ་མ་ར་ནང་བུ་ད་ནོ་བུ། ད་ནོ་བུ། ད་བུ་གི་གང་ལ་ཆེ། དེང་ཁོ་ཤེས་ལ་གང་ལ་ཤེས་ཀྱི་ཟིན། ད་ ད་good boy. ཐབ་ཚང་ཚང་ཐུག་ཡི་ཤ་བཤད་ད། ཚ་ཚོ་འུ་ལས་ཀ་ཆ་ཚང་། མོག་མོག་དེས་ལྷག་སོང་། ཕིང་ཐང་དེས་ལྷག་སོང་། ཡ་ང་ད་ལྟ་ཡོད་ཨོ་ཊོ་ནང་ལ་བཞེངས་ཡིན། ཆུ་ཚོད་3་དང་ཕྱེད་ཀ་ཙམ་ཡོད་དོ། ཞི་བ་སེམས་སྐྱོ་སུ་ཡོད། འོ་ནི་ཕྱི་ནང་ང་ཚོ་གྲོགས་མོ་ཐུག་ག་ཆེད་དུ་ཆུ་ཚོད་ཚང་མ་ཆུ་ཚོད་3་དང་ཕྱེད་ཀ་ཤོད་ལ་ད་ཡང་རྒྱ་གར་ཊའི་མིང་ཧ་གོ་ཡོད། ཚང་མ་ཆུ་ཚོད་4་པ་བར་དུ་ལས་མ་ཤི་ང་ཡི་ཡོད། མི་ནང་འགྲམ་འགྲམ་ལ་ཡོད་ད། འོ་འདི་ཤི་ནས་ང་ཡི་ཕྱིའུ་ཐོན་བཞིན་པ། ཁོ་ཚོ་བ་ཅིག་དུས་ཚོད་དེ་ལ་ཨ་ནི་ང་ད་ལྟ་ཨོ་ཊོ་ནང་འགྲོ་བསྡད་ཡོད། ང་ད་ལྟ་ཨོ་ཊོ་ནང་འགྲོ་བསྡད་ཡོད། ཁོ་ཚོ་ཡོང་བསྡད་ཡོད་ད་སོ་ནང་ང་ལ། ངའི་ནང་སྐར་མ་20་ནས་ཡོད། དེ་ནས་ཨིན་ཐོ་ནང་པའི་བར་དུ་ལ་ནི་ཁོ་ཚོ་སྐར་མ་40་50་འགོར་རེ་ནང་དེ་ནས་ཐག་རིང་པོ་དེ་ནས་བསྡད་དགོས་ཡོད་བ། ཡ་ད་ངའི་གྲོགས་མོ་དེ་ཚོ་སླེབས་ཡ་མི་འདུག་ཡོ། ཧ་ཡོ་ང་ཁ་ཧྥེ་ཚིག་ཆ་ཁང་ནང་སླེབས་སོང་ཡིན་པ། ངའི་གྲོགས་མོ་དེ་ཚོ་སྒུག་བསྡད་ཡོད། ངའི་གྲོགས་མོ་དེ་ཚོ་སླེབས་ཀྱི་མི་འདུག་ད་ལྟ་ད་ཆུ་ཚོད་4་དང་སྐར་མ་15་ཟིན་ཚོད་བྱས་ཡོད། 3་དང་ཕྱེད་ཀ་ཐུག་ག་བྱེད་ད། ཨ་ནི་4་པ་བར་དུ་ཁོང་ཚོ་ཏོག་ཐག་རིང་པོ་སླེབས་དགོས་ར། ཨ་ནི་ཐག་རིང་པོ་སླེབས་ཀྱི་ཡོད་ནས་ཡོ། ང་ཚོ་ཚོ་སྟོན་དགོས་ར། ངས་ཆུ་ཚོད་12་ལ་ཐོན་ན་འགྲིག་གི་འདུག་ཨ་ལབ་ཡི་ད་ཡོ། ད་ཆུ་ཚོད་4་པ་ཟིན་གྱི་འདུག་ངའི་གྲོགས་མོ་སླེབས་ཡ་མི་འདུག་ང་དེ་གཅིག་པུ་གཅིག་པུ་བསྡད་ཡོད། འདི་ས་ཆ་འདི་ཚིག་ཆ་དང་མངར་མོ་ཟ་ཡོ། ཀེག་འདུག་ད་པེ་སི་ཊི་རི་དཔེ་ཡག་པོ་ཟ་ཡོད་ཡོ། གཞན་པ་འཚང་ཁ་ཡོད་དང་ཨ་མ་མ་མ་ཉེ་རང་ཚོ་སྟོན་གོ་ད། ཡིན་ཡང་ང་ཕའི་ཕྱི་ལོགས་འདི་ལ་བསྡད་དེ་ཡོད་ཕ་གི། ཉི་མ་དཔེ་ཚ་བོ་ཆགས་ཤག་རྐུབ་བཀྱག་ཞིག་ནི་སྟོང་པ་ཆགས་ད་ཡང་རྐུབ་བཀྱག་ཡག་པོ་མི་འདུག་འདི་ནང་ལོགས་ཆ་ཚང་ཕུལ་རེད་ཤག་ཨ་ཡོ། དེ་ནང་ལ་མངར་མོ་མང་པོ་རེད་རེད། ཡང་ད་ང་ཚོ་ཇ་འཐུང་ག་ཚིག་ཇ་འཐུང་ག་ལས་ད། ཚིག་ཇ་ང་ཇ་ཚ་པོ་ཧ། མིང་ས་ནི་ཡ་ངའི་གྲོགས་མོ་མིང་ས་ནི་ཡ། མེ་ཐ། Do you want to say hi? Both of you look into camera and say hi. Now you come to my YouTube channel. YouTube channel. Cheers after 1 year. བོད་པ་དེ་ཡང་རྣམ་ཐོག་སུ་ཡང་དྲི་བ་དྲི་ཡང་ཅི་དྲི་བ་དྲི་དུས་ཡང་སྐད་མ་ཞིག་སྐད་ཤོད་ད་ཚང་མ་གང་གི་དེ་འཁྲབ་དགོས་རེད། དོ་དོ་རྒྱ་གར་དེ་ཅང་ཐག་རེད། དོ་དོ། ང་རང་དེ་ཟེར་གི།